སློབ་ཚན་གསུམ་པ་འཐེན་རྩིས། ང་ཚོ་འཐེན་རྩིས་འཛིན་གྲྭ་གཉིས་པའི་འཐེན་རྩིས་མ་སྦྱངས་གོང་ནས་ང་ཚོ་འཛིན་གྲྭ་དང་པོ་ནང་ལ་ཡ་ག་རེ་སྦྱངས་པ་རེད། གྲངས་100་ནང་ཚུད་ཀྱི་འཐེན་རྩིས་སྦྱངས་པ་རེད། འདི་གའི་དྲན་གསོ་ཅིག་བྱས། འཛིན་གྲྭ་གཉིས་པའི་ནང་ལ་ཡ་ག་རེ་སྦྱང་གི་རེད། གྲངས་གནས་གསུམ་ཅན་གྱི་འཐེན་རྩིས་སྦྱང་གི་རེད། དེ་ཡང་གནས་མི་གཡར་བའི་འཐེན་རྩིས་དང་། གནས་གཡར་བའི་འཐེན་རྩིས་འདི་གས་སྦྱང་གི་རེད། སློབ་ཚན་གསུམ་པ་འཐེན་རྩིས། མ་གི་འཐེན་རྩིས་ཀྱི་ཤོག་ངོས་དེ་ལ་ཡ་ག་རེ་བྲིས་འདུག་ང་ཚོ་གཅིག་ཀློག་ཡིན་ད། ང་ཚོས་འཛིན་གྲྭ་དང་པོ་100་ནང་ཚུད་ཀྱི་གྲངས་བེད་སྤྱད་དེ་དངོས་པོ་གང་ཞིག་གཞན་གྱིས་ཁྱེར་བའམ། ཉུང་དུ་སོང་བའི་འཐེན་རྩིས་ཀྱི་རིགས་ཤིག་སྦྱངས་ཡོད། འདིར་དེ་དག་དྲན་གསོ་དང་སྦྲགས། གནས་གསུམ་བར་གྱི་གྲངས་ཀ་བེད་སྤྱད་དེ། མང་ཉུང་བསྡུར་ནས་ཧེ་བག་སྟོན་པའི་འཐེན་རྩིས་སྐོར་སྦྱང་དགོས། ད་མ་གིའི་པར་འདི་ག་ལ་གཅིག་གཟིགས་དང་། པར་ཁག་གཉིས་སྤྲད་ཤག་ཨ་ནི་པར་དང་པོ་ནང་ལ་ཡ་ག་བྲིས་འདུག་ཀུ་ཤུ་14་ཡོད་པ་ལས་བཞི་ཉུང་དུ་ཕྱིན་ཡོད་ན་ག་ཚོད་ལྷག་ཡོད་དམ། ཀུ་ཤུ་ཆ་ཚང་ཅིག་གྲངས་ཀ་ཅིག་བརྒྱབ། དེའི་རྗེས་ལ་དེ་སྐུར་རྟགས་བརྒྱབ་པ་ཞིག་འདུག་བ། སྐུར་རྟགས་བརྒྱབ་པ་དེ་ཉུང་དུ་བཏང་པའི་སྐད་ཆ་རེད། བྱས་ཙང་ཀུ་ཤུ་ཆ་ཚང་གྲངས་ཀ་བརྒྱབ་ན་14་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11 12 13 14་འདུག 14་ནས་སྐུར་རྟགས་བརྒྱབ་པའི་ཀུ་ཤུ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་འདི་ག་རེ་ཟེར་གྱི་ཡོད་རེད། 14་ནས་བཞི་འཐེན་པ་ཡིན་ན་ག་ཚོད་ལྷག་གི་འདུག་ཡི་གེ་སྐུར་རྟགས་མ་བརྒྱབ་པའི་ཀུ་ཤུ་དེ་གི་གྲངས་ཀ་ཅིག་བརྒྱབ་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བྱས་ཙང་ཀུ་ཤུ་10་ལྷག་གི་འདུག་ཨ། 14་ནས་བཞི་འཐེན་པ་ཡིན་ན་10་ལྷག་ད་པར་གཉིས་པ་དེ་ཀློག་ཡིན་ད། པར་གཉིས་པ་ནང་ལ་ཕྱེ་མ་ལེབ་29་ཡོད་པ་ལས། 13་འཕུར་ན་ག་ཚོད་ལྷག་ཡོད་དམ། དེ་མེ་ཏོག་སྒང་ལ་ཕྱེ་མ་ལེབ་མང་པོ་ཞིག་འདུག་ཨ། དེ་ནས་13་ཞིག་གནམ་ལ་འཕུར་འགྲོ་འདུག་ཁྱེད་གྲངས་ཀ་བརྒྱབ་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13་གནམ་ལ་ཡར་འཕུར་འགྲོ་གི་འདུག་བྱས་ན་མེ་ཏོག་ཁ་ལ་ཡར་ཕྱེ་མ་ལེབ་ག་ཚོད་ལྷག་ཡོད་རེད། བྱེད་དུས་ཁྱེད་རང་འདི་ཁྲིད་དེ་ལ་ཡ། གྲངས་བྲིས་སྟངས་འདུག་སེ་བྲིས། 29འི་འོག་དེ་13་བྲིས། 29་ནས་13་མར་འཐེན་འདུག་ཨ། དགུ་ནས་དགུ་འཐེན། གསུམ་འཐེན་བཞག་དྲུག་ལྷག་བཞག་གཉིས་ནས་གཅིག་འཐེན་ནི་གཅིག་ལྷག་བཞག 29་ནས་13་འཐེན་པ་ཡིན་ན་16་ལྷག་ད་ལྟ་ང་ཚོས་པར་ཁག་གཉིས་ཀྱི་འཐེན་རྩིས་བརྒྱབ་པ་ང་ཚོས་ཀློག་ཡིན་པ། ད་ང་ཚོས་ག་རེ་ཀློག་གི་ཡིན། མ་གི་འོག་ཡིག་ཕྲེང་རྐང་གཉིས་བྲིས་འདུག་བ། འདི་ཀློག་གི་ཡིན་ད། གོང་གི་དཔེ་རིས་ཐོག་ནས་བསྟན་པའི་འཐེན་རྩིས་ལས་ཁྱེད་ཀྱིས་གང་དྲན་གསོ་བྱེད་ཐུབ་ཀྱི་འདུག་གམ། བྱེད་དུས་ད་འཐེན་རྩིས་བརྒྱབ་པའི་སྐབས་ལ་ཡ་ག་རེ་བྱེད་ཀྱི་འདུག་ཉུང་དུ་འགྲོ་བ་མཐོང་གི་འདུག་པས། འདི་ཁྱེད་རང་གིས་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་དཔེ་གཉིས་པ་དེ་གཟིགས་ཨ། ལྷ་མོ་ལས་གྲགས་པར་ལྒམ་བུ་ག་ཚོད་ཀྱིས་མང་བ་འདུག་གམ། བུ་མོའི་མིང་ལ་ལྷ་མོ་བྱས། བུའི་མིང་ལ་གྲགས་པ་བྱས། ཨ་ནི་ཁོ་གཉིས་གཉིས་ལག་པའི་ནང་ལ་ཡ་ལྒམ་བུ་ཉར་འདུག་ཨ། ཨ་ནི་གྲགས་པ་ལ་ལྒམ་བུ་བརྒྱད་འདུག་ལྷ་མོ་ལ་ལྒམ་བུ་ལྔ་འདུག་ཨ་ནི་བརྒྱད་ནས་ལྔ་འཐེན་པའི་འཐེན་སྟོབས་དེ་ལ་ག་ཚོད་འདུག་གསུམ་འདུག་ཨ། ལན་ལ་ག་འདྲས་བྲིས་དགོས་རེད། དེར་བརྟེན་གྲགས་པར་ལྒམ་བུ་གསུམ་གྱིས་མང་བ་འདུག་ང་ཚོ་འཐེན་རྩིས་གསུམ་ཚེག་གཅིག་ལ་ཡ་གཟིགས་ཨ། གསུམ་ཚེག་གཅིག་ལ་ཡ་ག་རེ་འདུག་གནས་མི་གཡར་བའི་འཐེན་རྩིས། དེ་ང་ཚོ་ཁྲིད་ཆས་ལམ་ནས་འགྲོ་གི་ཡིན་ད། གཟིགས་ཨ། ད་རྩིས་དཔེ་འདི་ལ་ཡ་གཟིགས་ཨ། དེ་ལ་ཡ་བརྒྱ་ཆེན་ག་ཚོད་འདུག་བརྒྱ་ཆེན་བཞི་ལ་100། 200། 300། 400་བྱས། 10། 20། 30། 40། 440། གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་གཅིག་ཅན་དགུ་ཡོད་དུས་449། 449། ད་གྲངས་449་ནས་ང་ཚོས་19་འཐེན་པ་ཡིན་ན། འཐེན་སྟོབས་ག་ཚོད་ཡོད་མེད་ལྟ་གི་ཡིན་ད། 19་འཐེན་ཟེར་དུས་ག་ནས་དང་པོ་ཁྱེད་རང་ག་རེ་གནང་དགོས་རེད། གཅིག་གནས་ནས་གཅིག་གནས་འཐེན་དགོས་རེད། དེ་གཅིག་ཅན་དགུ། གཅིག་ཅན་དགུ། གཅིག་ཅན་དགུ་དེ་འདུག་ཨ། གཅིག་ཅན་དགུ་ནས་གཅིག་ཅན་དགུ་ཆ་འཐེན། གཅིག་ཅན་དགུ་ཆ་འཐེན། འཐེན་སོང་ཨ། གཅིག་ཅན་ལྷག་མ་སོང་། 10་ཅན་བཞི་ནས་10་ཅན་གཅིག་འཐེན་ཨ། 10་ཅན་བཞི་འདུག་ཨ། 10་ཅན་བཞི་ནས་10་ཅན་གཅིག་འཐེན་པ་ཡིན་ན་ག་ཚོད་བྱུང་སོང་། 10་ཅན་གསུམ་བྱུང་སོང་ཨ། ད་བརྒྱ་ཅན་བཞིའི་འོག་ལ་ཡ་གྲངས་མེད་ཙང་བརྒྱ་ཅན་བཞི་རང་འཇགས་ལྷག་གི་འདུག་ཨ། བྱས་ན་ང་ཚོ་འཐེན་སྟོབས་ག་ཚོད་འདུག་གཟིགས་ཨ། 100། 200། 300། 400། 410། 420། 430། འཐེན་སྟོབས་ལ་ག་ཚོད་བྱུང་སོང་། 449་ནས་19་འཐེན་པ་ཡིན་ན། འཐེན་ཐོབ་ག་ཚོད་རག་སོང་། 430། ཨ་ནི་གྲངས་བྲི་བའི་སྐབས་ལ་ཡ་430། འདུག་སེ་བྲིས་པ། 430། རྩིས་དཔེ་གཉིས་པ། 657ནས་243འཐེན་པ་ཡིན་ན་འཐེན་ཐོབ་འཚོལ་ཡ་ཡིན་ད། དེ་གཟིགས་ཨ། 100། 200། 300། 400། 500། 600། 600བྱུང་། 10། 20། 30། 40། 50། 650འི་ཁ་ལ་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 657། གྲངས་ག་ཚོད་བྱུང་སོང་། 657བྱུང་སོང་ཨ། ད་657ནས་243འཐེན་པ་ཡིན་ན། 243འཐེན་པ་ཡིན་ན། ག་འདྲས་འཐེན་གྱི་པས། ང་ཚོས་ག་རེ་བྱེད་དགོས་རེད། ཨ་ལ་དང་པོ་གཅིག་གནས་གྲངས་འདི་ག་ལ་གཟིགས་དང་། གཅིག་གནས། གཅིག་ཅན་བདུན་ནས་གཅིག་ཅན་གསུམ་འཐེན་དགོས་རེད་བ། གཅིག་ཅན་བདུན་ནས་གཅིག་ཅན་གསུམ་འཐེན། གཅིག་གཉིས་གསུམ་འཐེན་སོང་ཨ། གཅིག་ཅན་ག་ཚོད་ལྷག་སོང་། གཅིག་ཅན་བཞི་ལྷག་སོང་། ད་ང་ཚོ་བཅུ་གནས་ལ་ལྟ་གི་ཡིན་ད། བཅུ་གནས་ལ་དེ་ལ་ག་ཚོད་འདུག་བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་འདུག་ཨ། བཅུ་ཅན་ལྔ་ནས་བཅུ་ཅན་བཞི་འཐེན་དགོས་འདུག་བཅུ་ཅན་གཅིག་བཅུ་ཅན་གཉིས། གསུམ། བཞི། བཅུ་ཅན་བཞི་འཐེན་སོང་ཨ། ད་ང་ཚོ་བཅུ་ཅན་ག་ཚོད་ལྷག་འདུག་བཅུ་ཅན་གཅིག་ལྷག་སོང་ཨ། ད་བརྒྱ་གནས་ལ་གཟིགས་ཨ། བརྒྱ་གནས་ལ་ཡ་བརྒྱ་ཅན་དྲུག་ནས་བརྒྱ་ཅན་གཉིས་འཐེན་དགོས་འདུག་ཨ། བརྒྱ་ཅན་དྲུག་ནས་བརྒྱ་ཅན་གཅིག་གཉིས་འཐེན་སོང་ཨ། བྱེད་དུས་བརྒྱ་ཅན་ག་ཚོད་ལྷག་འདུག 100། 200། 300། 400། བརྒྱ་ཅན་བཞི། 400ལྷག་འདུག་ཨ། འཐེན་ཐོབ་ཆ་ཚང་གཅིག་ཀློག་དང་། 414ལྷག་འདུག་ཨ། བྱས་ཙང་ད་འཐེན་ཐོབ་ག་ཚོད་རེད་ཞུས་པ་ཡིན་ན། 657ནས་243འཐེན་དགོས་རེད་བ། འཐེན་རྟགས་ཅིག་བྲིས། འཐེན་པའི་སྐབས་ལ་ཡ། ང་ཚོ་འཐེན་ཐོབ་ག་རེ་ལྷག་གི་འདུག 414རག་སོང་ཨ། 414རག་སོང་ཨ། འཐེན་ཐོབ། ད་ངས་རྩིས་དཔེ་ཁག་གཉིས་ཅིག་སྟོན་གྱི་ཡིན། དེ་དོ་སྣང་བྱེད་ཨ། རྩིས་དཔེ་དང་པོ། 293ནས་142འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད། ང་ཚོ་འཚོལ་གྱི་ཡིན་ད། ད་293དང་142བྲིས་སྟངས་ཤིག་ཡོད་རེད་བ། དེ་གཅིག་གནས་འོག་ལ་གཅིག་གནས་ཁ་ཐུག་བྲིས། བཅུ་ཅན་བཅུ་ཅན་ཁ་ཐུག་བྲིས། བརྒྱ་ཅན་བརྒྱ་ཅན་ཁ་ཐུག་བྲིས། ད་ང་ཚོ་འཐེན་པའི་སྐབས་ལ་ཡ་དང་པོ་གཅིག་གནས་ནས་འགྲོ་ཡིན་ད། གཅིག་གནས་གསུམ་ནས། གཅིག་ཅན་གསུམ་ནས་གཅིག་ཅན་གཉིས་འཐེན་གྱི་ཡིན་ད། གཅིག་ཅན་གསུམ་ནས་གཅིག་ཅན་གཉིས་འཐེན་པ་ཡིན་ན། ཁྱེད་རང་ལ་གཅིག་ཅན་ག་ཚོད་རག་གི་རེད། གཅིག་ཅན་གཅིག་རག་གི་རེད་བ། དེ་ནས་བཅུ་ཅན་དགུ་ནས་བཅུ་ཅན་བཞི་འཐེན་པ་ཡིན་ན་ཁྱེད་རང་བཅུ་ཅན་ག་ཚོད་རག་གི་རེད། བཅུ་ཅན་ག་ཚོད་ལྷག་གི་འདུག་བཅུ་ཅན་ལྔ་ལྷག་གི་འདུག་བརྒྱ་ཅན་གཉིས་ནས་བརྒྱ་ཅན་གཅིག་འཐེན་པ་ཡིན་ན་ཁྱེད་རང་ལ་ཡ། འཐེན་ཐོབ་ག་ཚོད་ཆགས་ཀྱི་རེད། བརྒྱ་ཅན་གཅིག་ལྷག་གི་འདུག 293ནས་142འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་བྱུང་སོང་། 151། འཐེན་ཐོབ་འདི་ལ་ཡ་151བྱུང་སོང་། ད་རྩིས་དཔེ་གཉིས་པ་དེ་གཟིགས་ཨ། རྩིས་དཔེ་གཉིས་པ་དེ་ག་རེ་འདུག 708ནས་303འཐེན་པ་ཡིན་ན་འཐེན་ཐོབ་འཚོལ་ཡིན་ད། ད་བྲིས་པའི་སྐབས་སུ། 708འདུག་བྲིས། 303བྲིས། ངས་ག་འདྲས་བྲིས་འདུག་གཅིག་གནས་འོག་ལ་གཅིག་གནས་ཏག་ཏག་བྲིས་འདུག་ཨ། བཅུ་ཅན་འོག་ལ་ཡ་བཅུ་ཅན་ཏག་ཏག་བྲིས་འདུག་ཨ། བརྒྱ་ཅན་འོག་ལ་ཡ་བརྒྱ་ཅན་ཏག་ཏག་བྲིས་འདུག་ཨ། བྱས་ཙང་། བྲིས་དུས་མ་ནོར་བ་ཞིག་གནང་ཨ། གནས་བསྒྲིགས་ནས་ཡག་པོ་ཞིག་བྲིས་ན་ད་ང་ཚོ་འཐེན་རྩིས་རྒྱག་གི་ཡིན་ད། འཐེན་རྩིས་རྒྱག་པའི་སྐབས་ལ། གཅིག་གནས་ནས་འགོ་བཙུགས་ཨ། གཅིག་ཅན་བརྒྱད་ནས་གཅིག་ཅན་གསུམ་འཐེན་པ་ཡིན་ན། གཅིག་ཅན་ག་ཚོད་ལྷག་གི་རེད། གཅིག་ཅན་ལྔ་ལྷག་གི་རེད་བ། ད། བཅུ་གནས་དེ་ལ་གཟིགས་དང་། བཅུ་གནས་ལ་ཀླད་ཀོར་འདུག་བཅུ་གནས་ལ་ཀླད་ཀོར་འདུག་བཅུ་ཅན་བྲིས་མི་འདུག་ཨ། བྱས་ཙང་། ཀླད་ཀོར་ནས་ཀླད་ཀོར། ད་ག་རང་ཀླད་ཀོར་ནས་ཀླད་ཀོར་འཐེན་ཀླད་ཀོར་རང་རེད་བ། ད་བརྒྱ་གནས་དེ་གཟིགས་དང་། བརྒྱ་གནས། དེ་ལ་ཡང་དེ་ལ་ལྔ་འདུག་དེ་ལ་ཡང་བརྒྱ་གནས་དེ་ལ་ཡང་བཞི་འདུག་བརྒྱ་ཅན་ལྔ་ནས་བརྒྱ་ཅན་བཞི་འཐེན་པ་ཡིན་ན་བརྒྱ་ཅན་ག་ཚོད་ལྷག་གི་རེད། བརྒྱ་ཅན་གཅིག་ལྷག་གི་རེད་བ། བྱས་ཙང་508ནས་303འཐེན་པ་ཡིན་ན། 705ལྷག་གི་འདུག་བྱས་ཙང་འཐེན་ཐོབ་ལ་ག་རེ། 705། ལྔ་རེད། ད་ང་ཚོ་ཚང་མ་ལོ་སྦྱོང་ཚན་གསུམ་ཚེག་གཅིག་ལ་ཡ་དོ་སྣང་བྱེད་ཨ། དྲི་བ་དང་པོ་དེ་ག་རེ་འདུག་འཐེན་ཐོབ་འཚོལ་བྲིས་འདུག་ཨ། ད་འཐེན་ཐོབ་འཚོལ་སྟངས་དེ་ག་འདྲ་རེད། གྲངས་རྣམས་གཞུང་འགྲེལ་ལ་ཡ་བསྒྲིགས་ཚར་ཤག་ད་ཁྱེད་རང་ངོས་ནས་ད་ལྟ་རྩིས་དཔེ་ལ་སྟོན་པ་ནང་བཞིན་འཐེན་རྩིས་བརྒྱབ་ཨ། དྲི་བ་གཉིས་པ། གཞུང་འགྲེལ་རྩིས་ཕྲེང་ཐོག་ནས་རྩིས། དེ་ཁྱེད་རང་གིས་དྲི་བ་དེ་ལ་གཟིགས་དང་། དྲི་བ་ཚང་མ་ལོ་འཕྲེད་ལ་ཕར་སྤྲད་འདུག་ཨ། ཁྱེད་རང་ངོས་ནས་དྲི་བའི་ཨང་གྲངས་དེ་གའི་ཚང་མ་ལོ་གཞུང་འགྲེལ་ལ་ཕར་བསྒྲིགས། ཨ་ནི་གཞི་ནས་འཐེན་ཐོབ་འཚོལ་ཨ། དྲི་བ་གསུམ་པ། བར་སྟོང་སྐོང་། བར་སྟོང་སྐོང་དྲི་བ་ཀ་པ་དེ་ལ་ཡ་གཅིག་གཟིགས་དང་། 214ནས་ག་ཚོད་འཐེན་པ་ཡིན་ན་ཀླད་ཀོར་ཆགས་ཀྱི་རེད། ཅེས་ལྷག་མི་འདུག་ཨ། བྱས་ཙང་དེའི་བར་སྟོང་ནང་ལ་ཡ་གྲངས་ག་ཚོད་འཐེན་པ་འདྲ་བོ་འདུག་ཁྱེད་རང་ངོས་ནས་བསམ་བློ་བཏང་ཨ། དེ་ལ་ཡ་སྟོང་ཆ་དེ་གའི་ཆ་ཚང་ལོ་བསམ་བློ་བཏང་ནས་བསྐང་དགོས་རེད་ད། གསུམ་ཚེག་གཉིས། གནས་གཡར་བའི་འཐེན་རྩིས་ཀྱི་རྩིས་དཔེ་དང་པོ་དེ་ལ་གཟིགས་ཨ། དེའི་གྲངས་ག་ཚོད་འདུག 100། 200། 10། 20། 30། 40། 50། གཅིག་གཉིས་གསུམ་བཞི་ལྔ་དྲུག 256འདུག 256ནས་48འཐེན་པ་ཡིན་ན། གཅིག་གནས་ལ་དྲུག་འདུག་དེ་གཅིག་གནས་ལ་བརྒྱད་འདུག་ད་གཅིག་ཅན་བརྒྱད་དེ་གཅིག་ཅན་དྲུག་ནས་འཐེན་དགོས་བྱུང་ན་འཐེན་ཐུབ་མ་རེད་བ། གང་ཟེར་གཅིག་ཅན་དྲུག་དེ་ཉུང་བ་རེད་བ། གཅིག་ཅན་བརྒྱད་དེ་མང་བ་རེད་བ། འཐེན་ཐུབ་མེད་ཙང་ང་ཚོ་ག་རེ་བྱེད་ཀྱི་རེད། 10ཅན་ནས་གཡར་དགོས་རེད། 10གནས་ནས་གཡར་དགོས་རེད། ད་གཡར་གྱི་ཡིན་ད། 10གནས་བསྡད་འདུག་བ། གཅིག་ཅན་དྲུག་མ་གཏོགས་མི་འདུག་བྱས་ཙང་ང་ཚོས་10གནས་ནས་གཅིག་གཡར་ན་ག་ཚོད་ཆགས་ཀྱི་རེད། 10ཅན་གཅིག་དང་དྲུག་བསྡོམས་པ་ཡིན་ན་16ཆགས་ཀྱི་རེད་བ། ཡིན་ནའི་འདི་གཅིག་གནས་ཡིན་ཙང་ང་ཚོས་10ཅན་འདི་གཅིག་ཅན་ལ་ཕར་བསྒྱུར་དགོས་ཀྱི་ཡོད་རེད། 10ཅན་གཅིག་ནང་ལ་གཅིག་ཅན་ག་ཚོད་ཡོད་རེད། གཅིག་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། གཅིག་ཅན་10བྱུང་སོང་ཨ། གཅིག་ཅན་10ཁ་ལ་ཡ་གཅིག་ཅན་དྲུག་བསྡོམས་པ་ཡིན་ན་ག་ཚོད་ཆགས་རེད། གཅིག་ཅན་16ཆགས་ཀྱི་རེད་བ། གཅིག་ཅན་16ནས་ཨ་ནི་གཞི་ནས་ང་ཚོས་གཅིག་ཅན་བརྒྱད་འཐེན་གྱི་ད། བརྒྱད་འཐེན་གྱི་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། གཅིག་ཅན་བརྒྱད་འཐེན་སོང་ཨ། ད་གཅིག་ཅན་ག་ཚོད་ལྷག་འདུག་གཅིག་ཅན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། གཅིག་ཅན་བརྒྱད་ལྷག་བཞག་ད་འོ་ན། 10ཅན་དེ་གཅིག་ལྔ་ཡོད་བ། 10ཅན་གཅིག་གཡར་ཚར་སོང་ང་། ད་10ཅན་ག་ཚོད་ལྷག་འདུག 10ཅན་གཅིག་གཉིས། གསུམ། བཞི་ལྷག་འདུག་ང་། 10ཅན་བཞི། 10ཅན་བཞི་ནས་10ཅན་བཞི་འཐེན་ས། 10ཅན་བཞི་ནས་10ཅན་བཞི་འཐེན་གྱིན་ད། 10ཅན་གཅིག 10ཅན་གཉིས། 10ཅན་གསུམ། 10ཅན་བཞི་འཐེན་སོང་ང་། ད་ག་ཚོད་ལྷག་འདུག 10ཅན་ལྷག་མ་སོང་། 10ཅན་རྫོགས་སོང་ཨ། ད་100ཅན་ལ་གཟིགས་ཨ། 100གནས་ལ་གཟིགས་ད། 100གནས་ལ་ག་ཚོད་འདུག 100ཅན་གཉིས་འདུག་ཨ། 100ཅན་གཉིས་འདུག 100ཅན་གཉིས་ཀྱི་འོག་ལ་གྲངས་མེད་ཙང་100ཅན་གཉིས་རང་འཇགས་ལྷག་གི་རེད་བ། ད་ཁྱེད་རང་འཐེན་ཐོབ་ག་ཚོད་ལྷག་སོང་གཟིགས་ཨ། 100ཅན་གཉིས་ལྷག་ཤག་གཉིས་ལྷག་ན་200བྱས། 10ཅན་མི་འདུག་ཨ་ནི་གཅིག་ཅན་བརྒྱད་འདུག་ཨ། ད་ག་ཚོད་ག་འདྲས་ཀློག་རེད། 200 མེད་བརྒྱད། བྱས་ཙང་ཁྱེད་རང་གི་འཐེན་ཐོབ་ལ། 200 མེད་བརྒྱད། 200 མེད་བརྒྱད་ག་འདྲས་རག་སོང་། 256ནས་48 ཁྱེད་རང་གིས་འཐེན་ཡིན་པ། འཐེན་ཙང་འཐེན་ཐོབ་ལ་200 མེད་བརྒྱད་རག་པ་རེད། ད་ང་ཚོས་གཞུང་འབྲེལ་རྩིས་ཕྲེང་ལ་ཡ་བལྟས་ནས་ཨ་ནི་ང་འཐེན་རྩིས་རྒྱག་གི་ཡིན་ད། 53ནས་26འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་རེད། ད་གཞུང་འབྲེལ་ལས་འདུག་སེ་བྲིས་ན། ཨ་ནི་53ནས་26འཐེན་པའི་སྐབས་ལ་གཅིག་གནས་ནས་གཅིག་གནས་འཐེན་དགོས་རེད་བ། དེ་ལ་གཅིག་ཅན་གསུམ་འདུག་དེ་ལ་གཅིག་ཅན་དྲུག་འདུག་གཅིག་ཅན་གསུམ་ནས་གཅིག་ཅན་དྲུག་ང་ཚོ་འཐེན་ཐུབ་མ་རེད་བ། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད། གཅིག་གནས་ཀྱི་འཁྲིས་ལ་ཡ་10གནས་འདུག་བ། 10གནས་ནས་མར་གཡར་དགོས་རེད། ད་10གནས་ད་ལྟ་དེ་ལ་ཡ་10གནས་ལ་ཡ་10ཅན་ལྔ་འདུག 10ཅན་ལྔ་ནས་10ཅན་གཅིག་གཡར་གྱི་རེད་བ། བྱས་ཙང་ང་ཚོས་དེ་ལྔ་ནས་གཅིག་དེ་གཡར། བྱེད་དུས་ག་རེ་ཆགས་པ་རེད། 10ཅན་ལྔ་ནས་10ཅན་གཅིག་གཡར་ན་འདིའི་གྲངས་ཀ་འདི་ག་རེ་ཆགས་སོང་། 13ཆགས་ཀྱི་འདུག་བ། 10ཅན་གཅིག་ག་ལ་གཅིག་ཅན་གསུམ་བསྡོམས་པ་ནི་13ཆགས་ཀྱི་འདུག་ད་13ནས་དྲུག་འཐེན་ཐུབ་རེད་པས། 13མང་བ་རེད་བ། དྲུག་ཉུང་བ་རེད་བ། བྱས་ཙང་13ནས་དྲུག་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བདུན་ཆགས་ཀྱི་རེད་པས། 13ནས་དྲུག་འཐེན་པ་ཡིན་ན་བདུན་ཆགས་ཀྱི་འདུག་བ། ད་དེ་གཟིགས་ཨ། ད་ཅི། བཅུ་ཅན་ལྔ་ཡོད་བ། བཅུ་ཅན་ལྔ་ནས་བཅུ་ཅན་གཅིག་གཡར་ཚར་སོང་ཨ། ད་བཅུ་ཅན་ག་ཚོད་ཡོད་རེད། བཅུ་ཅན། བཅུ་ཅན་ལྔ་ནས་བཅུ་ཅན་གཅིག་གཡར་ཙང་བཅུ་ཅན་བཞི་ལྷག་ཡོད་རེད་བ། བཅུ་ཅན་བཞི་ནས་བཅུ་ཅན་གཉིས་འཐེན་ཐུབ་རེད་པས། ང་ཚོ་བཅུ་ཅན་བཞི་དེ་མང་བ་རེད་བ། བཅུ་ཅན་གཉིས་དེ་ཉུང་བ་རེད་བ། བཅུ་ཅན་བཞི་ནས་བཅུ་ཅན་གཉིས་འཐེན་ན་བཅུ་ཅན་ག་ཚོད་ལྷག་གི་འདུག་བཅུ་ཅན་གཉིས་ལྷག་གི་འདུག་བ། བྱས་ཙང་། གྲངས་53ནས་26འཐེན་པ་ཡིན་ན་འཐེན་ཐོབ་ལ་ག་ཚོད་རག་སོང་། འཐེན་ཐོབ་27རག་སོང་། འཐེན་ཐོབ་ལ་27། ད་རྩིས་དཔེ་གཉིས་པ་དེ་གཟིགས་ཨ། 360ཐམ་པ་ནས་52འཐེན་དགོས་ཀྱི་འདུག་འཐེན་ཐོབ་ག་ཚོད་ཡིན་མིན་ང་ཚོ་འཚོལ་དགོས་རེད། གྲངས་གཉིས་དེ་གཞུང་རིས་ལ་འདུག་སེ་བྲིས་ན། ད་བྲིས་ཚར་བའི་རྗེས་ལ་ང་ཚོས་གཅིག་གནས་ལ་ཡང་དོ་སྣང་བྱེད་དགོས་རེད། དང་པོ། གཅིག་གནས་དེ་ཀླད་ཀོར་བཞག་དེ་ལ་ཡང་གཉིས་འདུག་ཀླད་ཀོར་ནས་གཉིས་འཐེན་ཟེར་དུས། གཉིས་དེ་མང་བ་ཡིན་ཙང་འཐེན་ཐུབ་མ་རེད། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད། གཅིག་གནས་ཀྱི་འཁྲིས་ལ་བཅུ་གནས་ཡོད་ཙང་། བཅུ་གནས་ནས་ང་ཚོ་ལ་ཡང་གཅིག་གནས་ལ་ཡང་གཡར་དགོས་ཀྱི་རེད། ད་དེ་བཅུ་གནས་དེ་གཟིགས་དང་། བཅུ་ཅན་ག་ཚོད་འདུག་བཅུ་ཅན་དྲུག་འདུག་བ། བཅུ་ཅན་དྲུག་ནས་བཅུ་ཅན་གཅིག་གཅིག་གནས་ལ་ཡང་ཕར་གཡར་བ་ཡིན་ན། དེ་ག་ཚོད་ཆགས་སོང་། བཅུ་ཅན་གཅིག་ག་དེ་གཡར་བ་རེད། ཨ་ནི་10ཆགས་སོང་ཨ། གཅིག་ཅན་10། 10ཆགས་སོང་། ད་དེ་ལ་ཡང་བཅུ་ཅན་དྲུག་ནས་གཅིག་ཕར་གཡར་ཙང་། འདི་བཅུ་ཅན་དྲུག་མ་རེད། འདི་ག་རེ། བཅུ་ཅན་ལྔ་ཆགས་པ་རེད། འདི་ཐུགས་ལ་བཞག་ན། ད་ང་ཚོ་འཐེན་རྩིས་རྒྱག་གིན་ད། 10ནས་གཉིས་འཐེན་པ་ཡིན་ན་འཐེན་ཐོབ་ག་རེ་རེད། 10ནས་གཉིས་འཐེན་པ་ནི་འཐེན་ཐོབ་ལ་བརྒྱད་རེད་བ། ད་དེ་ལ་ཡ་བཅུ་ཅན་ག་ཚོད་ཡོད་རེད། བཅུ་ཅན་ལྔ་ཡོད་རེད་བ། བཅུ་ཅན་ལྔ་ནས་བཅུ་ཅན་ལྔ་འཐེན་པ་ཡིན་ན་ཨ་ནི་ང་ཚོ་ག་ཚོད་ལྷག་གི་རེད། བཅུ་ཅན། འོ་ད་བཅུ་ཅན་རྫོགས་སོང་བ། བཅུ་ཅན་ལྔ་ནས་བཅུ་ཅན་ལྔ་འཐེན་པ་ཡིན་ན་ཀླད་ཀོར་རེད་བ། ད་བརྒྱ་ཅན་གཅིག་འདུག་དེའི་འོག་ལ་ཨང་ཀི་བྲིས་མི་འདུག་བྱས་ཙང་བརྒྱ་ཅན་དེ་རང་འཇགས་ལྷག་གི་རེད་བ། 160ནས་52འཐེན་པ་ཡིན་ན་འཐེན་ཐོབ་ལ་ག་རེ་རག་གི་འདུག་ཆིག་བརྒྱ་བཅུ་མེད་བརྒྱད། འཐེན་ཐོབ་ག་རེ་འདུག་ཆིག་བརྒྱ་བཅུ་མེད་བརྒྱད། ད་རྩིས་དཔེ་གཉིས་པ་གཤམ་གསལ་ཡི་གེ་རྩིས་གཞི་ཁག་རྩིས་བྲིས་འདུག་ཨ། དེ་ཀ་པ་དེ་ལ་གཟིགས་དང་། 26ལས་43ག་ཚོད་ཀྱིས་མང་བ་འདུག་གམ། ཨ་ནི་ཁྱེད་རང་ག་རེ་གནང་དགོས་རེད། 26དང་43གཉིས་ག་གིས་མང་བ་འདུག་མང་བ་དེ་སྒང་དེ་བཞག 26དེ་ཉུང་བ་སོང་ཙང་འོག་དེ་བཞག་ཨ་ནི་ཕ་གིའི་ད་ལྟ་དཔེ་ལ་སྟོན་པ་ནང་བཞིན་ཡིན་43ནས་26མར་འཐེན་དང་གཞུང་སྒྲིག་ལ་ཕར་བསྒྲིགས་ན་ཨ་ནི་མར་འཐེན་རྩིས་བརྒྱབ་ཨ། ལན་ལ་ཡང་ག་འདྲས་བྲིས་དགོས་རེད། དེར་བརྟེན་17གྱིས་མང་བ་འདུག 43ནས་26འཐེན་པ་ནི་17རག་གི་འདུག་བ། ལན་ལ་ཡང་འདུག་སེ་བྲིས་ཡ་རེད། ཁ་པ་དེ་ལ་གཟིགས་ཨ། ལྷག་སྒྲོན་ལ་ཧིན་སྒོར་53ཡོད་པ་ལས་ཧིན་སྒོར་39ཡིས་རྔན་པ་ཉོས་ན། ད་དུང་ལྷག་སྒྲོན་ལ་ཧིན་སྒོར་ག་ཚོད་ལྷག་ཡོད་དམ། ཁྱེད་རང་ལན་བྲིས་སྟངས་དེ་དཔེ་དེ་ལ་ཡག་པོ་གཟིགས་ཨ། ལྷག་སྒྲོན་ལ་ཧིན་སྒོར་ག་ཚོད་ཡོད་རེད། 53ཡོད་རེད་བ། དེ་ནས་རྔན་པ་ཉོས་པའི་ཧིན་སྒོར་39རེད་བ། དེ་ལ་ཡིག་ཕྲེང་ག་འདྲས་བྲིས་འདུག་ཨང་ཀི་ག་འདྲས་བྲིས་འདུག་གཞུང་སྒྲིག་ལ་ཕར་བསྒྲིགས་ནས་འཐེན་རྩིས་བརྒྱབ་འདུག་ཨ། དེ་འཐེན་རྩིས་བརྒྱབ་ཚར་བའི་རྗེས་ལ་ཁྱེད་རང་འཐེན་ཐོབ་14རག་ཤག་ཨ་ནི་ཁྱེད་རང་ལན་ག་འདྲས་བྲིས་དགོས་རེད། དེར་བརྟེན་ད་དུང་ལྷག་སྒྲོན་ལ་ཧིན་སྒོར་14ལྷག་ཡོད། འདུག་སེ་བྲིས་དགོས་རེད། ད་ང་ཚོས་སྦྱོང་ཚན་གསུམ་ཚེག་གཉིས་ལ་ཡ་གཟིགས་ཨ། དེའི་དྲི་བ་དང་པོ་དེ་ངས་ཀློག་གི་ཡིན་ད། དྲི་བ་དང་པོ་དེ་འཐེན་ཐོབ་འཚོལ་རེད་ཤག་འཐེན་ཐོབ་འཚོལ་འདི་ལ་ཡ་དྲི་བ་ཁག་ཁ་ཤས་ཤིག་སྤྲད་འདུག་ཨ། འདི་སོ་སོའི་ངོས་ནས་ཕར་གཞུང་སྒྲིག་ལ་བསྒྲིགས་ཚར་འདུག་ཨ། བྱས་ཙང་འཐེན་རྩིས་མ་ནོར་བ་ཅིག་འཐེན་ཐོབ་འཚོལ་ཨ། དྲི་བ་གཉིས་པ། གཞུང་སྒྲིག་རྩིས་ཕྲེང་ཐོག་རྩིས། དྲི་བ་གཉིས་པ་དེ་ལ་ཡ། དྲི་བ་ཚང་མ་འཕྲེད་ལ་སྤྲད་པ་དེ་ཁྱེད་རང་གཞུང་སྒྲིག་ལ་ཕར་བྲིས་ན་ཨ་ནི་གཞི་ནས་འཐེན་རྩིས་སྐྱོན་ཨ། དེ་རྗེས་ཀྱི་དྲི་བ་དེ་ལ་གཟིགས་ཨ། ངས་ཀློག་ཡིན་ད། གཤམ་གསལ་ཡི་གེའི་རྩིས་གཞི་ཁག་རྩིས། ཀ་པ་ཁ་པ་ཁ་ཤས་ཤིག་སྤྲད་འདུག་ཨ། འདི་གའི་ཚང་མ་ལོ་ཁྱེད་སོ་སོའི་ངོས་ནས་ཀློག་ཨ་ནི་ལན་འདེབས་མ་ནོར་བ་གནང་ཨ། འཐེན་རྩིས་ཀྱི་བྱེད་སྒོ་དང་པོ་ང་ཚོ་ཤོག་གྲངས་49་སྒང་འདུག་ཨ། འདི་གཟིགས་ཨ། ང་ཚོ་མཉམ་དུ་ཀློག་གི་ཀློག་གི་ཨ་ནི་བྱེད་སྒོ་གནང་གི་ཡིན་ད། དང་པོ་དེ་ལ་ཡ་ག་རེ་རྩེད་འགྲན་ག་ཚོད་དགོས་འདུག་རྩེད་མཁན་སྡེ་ཚན་གཅིག་ནང་ལ་རྩེད་མཁན་མི་བཞི་ནས་དྲུག་བར་བྲིས་འདུག་ཨ། ད་དགོས་མཁོ་ཅ་ལག་ག་རེ་ག་རེ་དགོས་འདུག་ཤོ་གཉིས་དང་ཤོ་གཟུགས། ཤོ་གཟུགས་མེད་པ་ཡིན་ན། གཞན་ཡང་སྤྱད་ཆོག་བྲིས་འདུག་ཨ། དངོས་པོ་གཞན་དག་བེད་སྤྱོད་བྱས་ནའི་འགྲིག་གི་ཡོད་རེད། ད་ལ་ཡ་ཨ་ནི་ད་དུང་ག་རེ་དགོས་འདུག་ཤོག་བུ་དགོས་འདུག་སྨྱུ་གུ་དགོས་འདུག་ད། ཤོ་གཟུགས་སྤྱད་དེ་འཐེན་རྩིས་རྒྱག་པ། ང་ཚོ་འཐེན་རྩིས་ཀྱི་བྱེད་སྒོ་རེད་ད། ད་ཀ་པ་དེ་གཟིགས་ཨ། སྡེ་ཚན་གྱི་རྩེད་མཁན་རྣམས་ལ་ཤོ་གཟུགས་100་དང་ཤོ་གཉིས་ཤོག་བུ། སྨྱུ་གུ་བཅས་སྤྲོད་དགོས་བྲིས་འདུག་ཨ། ཅི་སྟེ་ཁྱེད་རང་དེ་ལ་ཡ་གཟིགས་དང་། ཁྲིད་ཆས་དེ་ལ་གཟིགས་དང་། ད་དེ་གཟིགས་དང་། ཤོ་གཟུགས་འདི་ནང་ལ་ཡ་ཤོ་གཟུགས་100་ཐམ་པ་ཡོད། ཨ་ནི་ཤོག་བུ་གཅིག་བྱས། སྨྱུ་གུ་གཅིག་བྱས། ང་ཚོར་ག་རེ་དགོས་འདུག་ཤོ་གཉིས་དགོས་འདུག་ད་ང་ཚོ་ཁ་པ་དེ་ཀློག་གི་ཡིན་ད། ག་རེ་བྱེད་དགོས་ཡོད་མེད། ཤོ་གཡུགས་ཏེ་ཤོ་མིག་གང་ལངས་པའི་གྲངས་དེ་མཚུངས་ཀྱི་ཤོ་གཟུགས་100་ལས། 10་ཅན་འམ་གཅིག་ཅན་གང་འོས་འཐེན་དགོས་ལ། ཤོག་བུའི་ཐོག་དེ་ལྟར་གྱི་རྩིས་གཞི་བསྟན་དགོས། ཁ་པ་འདི་ག་རེ་ཟེར། ད་ཁྱེད་རང་གིས་ཤོ་གཡུག་གི་གཡུག་གི། ཤོ་གཡུག་དུས་གྲངས་ག་རེ་ལངས་ཀྱི་འདུག་གཟིགས་ཨ། གསུམ་འདུག་ཨ། གསུམ། 100་ནས་གསུམ་འཐེན། ཁྱེད་རང་མ་གི་ཤོག་བུའི་སྒང་ལ་རྩིས་གཞི་འདི་གའི་ཚང་མ་ལ་བྲིས་ཀྱི་བྲིས་ཀྱི་བསྟན་དགོས་ཀྱི་ཡོད་རེད། ད་ག་པ་དེ་ཀློག་གི་ཡིན་ད། སློབ་མ་ནང་ཁུལ་དབར་ཤོ་གཟུགས་10་ཅན་དང་གཅིག་ཅན་ཕན་ཚུན་བརྗེ་ནའང་ཆོག་ང་པ་དེ་ཀློག་གི་ཡིན་ད། དེ་ལྟར་གོ་རིམ་གྱིས་བརྩི་དགོས་པ་དང་ཤོ་གཟུགས་100་ཡོངས་སུ་སུས་འཐེན་ཟིན་ན་དེ་ཐོབ་པ་ཡིན། བྱས་ཙང་ང་ཚོས་དེ་ནས་ཕར་བརྩི་གི་བརྩི་གི་བརྩི་གི་སློབ་མ་ག་ཚོད་ཡོད་ནས། སྡེ་ཚན་གཅིག་ནང་སློབ་མ་ག་ཚོད་ཡོད་ནས་དེ་བང་རིམ་བྱས་ནས་ཤོ་གཉིས་བེད་སྤྱོད་བྱས། ཨ་ནི་འཐེན་རྩིས་རྒྱག་གི་རྒྱག་གི་རྒྱག་གི་ཨ་ནི་སུས་སྔོན་ལ་འཐེན་པ་ཡིན་ན། སྡེ་ཚན་འདི་སྡེ་ཚན་ཁག་ཁ་ཤས་ཡོད་རེད་བ། སྡེ་ཚན་འདིའི་ནང་ནས་ཤོ་གཟུགས་100་ཐམ་པ་སུས་སྔོན་ལ་རྫོགས་པ་ཡིན་ན་དེའི་སྡེ་ཚན་འདི་ཐོབ་པ་རེད། སྡོམ་འཐེན་གྱི་བྱེད་སྒོ་གཉིས་པ་དེ་ལ་ཡ་གཟིགས་ཨ། དེ་ང་ཚོས་ཀློག་གི་ཀློག་གི་བྱེད་སྒོ་དེ་མཉམ་དུ་གནང་ཡ་ཡིན་ད། བྱེད་སྒོ་དེ་མིང་ལ་ཡ་སྡོམ་འཐེན་གྱི་བྱེད་སྒོ་བྲིས་ཤག་ཨ་ནི་དགོས་མཁོ་ག་རེ་འདུག་ཤོག་སྒམ་བཞི་དང་། ཤོག་བུ་གྲུ་བཞི་ཆུང་ཆུང་ཁ་ཤས། ཚོན་སྨྱུག་དེ་འདྲ་དགོས་འདུག་ཨ། ད་ཀ་པ་དེ་ལ་གཟིགས་ཨ། དགེ་རྒན་གྱིས་སློབ་ཕྲུག་རྣམས་སྡེ་ཚན་བཞི་རུ་བགོས་ཏེ་བྱེད་སྒོ་འགྲེལ་བཤད་རྒྱབ་དགོས། གཉིས་པ། སྡེ་ཚན་སོ་སོས་སྡོམ་འཐེན་གྱི་རྟགས་གསུམ་རེ་དང་། གྲངས་གནས་གཉིས་ཅན་དང་གྲངས་གནས་གསུམ་ཅན་གྱི་གྲངས་གསུམ་རེ། སྡེ་ཚན་གྱི་མིང་གཅིག་བཅས་ཤོག་བྱང་ཆུང་ཆུང་རེ་རེའི་ཐོག་བྲིས་ནས་ཤོག་སྒམ་སོ་སོའི་ནང་བླུག་དགོས། ད་དེ་གཟིགས་ཨ། གནང་སྟངས་འདུག་སེ་གནང་དགོས་རེད། ད་སྡེ་ཚན་སོ་སོས་ག་རེ་བྱེད་དགོས་འདུག་ཤོག་བུ་གྲུ་བཞི་ཆུང་ཆུང་ཞིག་སྒང་ལ་ཡ་སོ་སོའི་སྡེ་ཚན་གྱི་མིང་། སྡེ་ཚན་ཀ་པ། སྡེ་ཚན་ཁ་པ། སྡེ་ཚན་ག་པ། སྡེ་ཚན་ང་པ་བྲིས། ཨ་ནི། མིང་འདི་གའི་ཆ་ཚང་ལོ་ཤོག་སྒམ་དང་པོའི་ནང་ལ་ཕར་བླུགས། དེ་ནས་སྡེ་ཚན་རེ་རེ་གི་རྟགས། སྡོམ་རྟགས་དང་འཐེན་རྟགས་དེ་གའི་བྲིས། སྡོམ་རྟགས་འཐེན་རྟགས་མང་ཙམ་བྲིས། གསུམ་གསུམ་བྲིས། ཨ་ནི་ཤོག་སྒམ་གཉིས་པའི་ནང་བླུགས། དེ་ནས་སྡེ་ཚན་རེ་རེ་ནས་ར་གྲངས་གནས་གཉིས་ཅན་གསུམ་གསུམ་བྲིས། དེ་ཡི་ཤོག་སྒམ་གསུམ་པའི་ནང་བླུགས། དེའི་རྗེས་ལ་གྲངས་གནས་གསུམ་ཅན་དེ་འདྲས་གསུམ་གསུམ་བྲིས། ཤོག་སྒམ་བཞི་པའི་ནང་བླུགས། ད་ག་པ་དེ་ཀློག་ཡིན་ད། སྡེ་ཚན་བཞི་ཡི་སློབ་ཕྲུག་རེ་རེས་ཤོག་སྒམ་རེ་རེ་བཟུང་སྟེ་དཀྲུག་དཀྲུག་ཅིག་བཏང་རྗེས་དེའི་ནང་གི་ཤོག་བྱང་གཅིག་རེ་ལེན་དགོས། ང་པ་དེ་ཀློག་ཡིན་ད། ཤོག་བྱང་སྟེང་སྡེ་ཚན་སུའི་མིང་ཡོད་རུང་སྡེ་ཚན་དེའི་སློབ་ཕྲུག་དེས་ཤོག་བྱང་ཐོག་སྡོམ་འཐེན་གྱི་རྟགས་དང་གྲངས་གང་ཡོད་པ་སྤྱད་དེ་ནག་པང་སྟེང་བརྩི་དགོས། ད་ག་པ་དང་ང་པ་དེ་ག་རེ་ཟེར་གྱི་འདུག་དེ་ནས་སྡེ་ཚན་གྱི་སྤུ་གུ་དེ་གས་སྡེ་ཚན་རེ་རེ་ནས་སྤུ་གུ་དེ་གས་མར་ཡོང་ཨ་ནི། ཤོག་སྒམ་རེ་རེ་ནས་ཤོག་གུ་རེ་རེ་ཡར་འཐེན། འདུག་སེ་བྱས། འདུག་སེ་བྱས། ད་ཤོག་གུ་འདུག་སེ་རག་སོང་བ་དེ། ད་ང་ལ་ཡ་ཤོག་སྒམ་རེ་རེ་ནས་ཤོག་གུ་རེ་རེ་འཐེན་དུས་ག་ནས། གསུམ་ཅན། གྲངས་གནས་གསུམ་ཅན་འདི་རག་ཤག་སྡོམ་འཐེན་ནས་སྡོམ་རྟགས་རག་ཤག་ཨ་ནི་གཉིས་ཅན་ནས་ང་ལ་ཡ་39་རག་ཤག་ད་སྡེ་ཚན་སུ་རེད་འདུག་སྡེ་ཚན་ང་པ། བྱེད་དུས་སྡེ་ཚན་ང་པའི་སློབ་མ་ཅིག་ཡར་ཡོང་ཨ་ནི་དྲི་བ་འདི་གའི་ཆ་ཚང་ལོ། དྲི་བ་འདི་གའི་ཆ་ཚང་ལོ་སྡོམ་རྩིས་འདི་སྡོམ་ཐོབ་ཚད་འདི་ནག་པང་སྒང་ལ་ཡར་གནང་དགོས་ཀྱི་ཡོད་རེད། ད་ལྕགས་པ་དེ་དོ་སྣང་བྱེད་ཨ། དེ་ལྟར་སྡེ་ཚན་གོ་རིམ་གྱིས་བརྩི་དགོས་པ་དང་རྩིས་གཞི་བསྐྱར་ཟློས་དང་གྱ་གནས་སྡོམ་སྐབས། དགུ་ལས་མང་བ་ཐོབ་པ་བཅས་བྱུང་ན་བྱ་བྱེད་གང་རུང་གཅིག་བརྗེ་དགོས། རྒྱུ་མཚན་གང་ཡིན་ན། གལ་ཏེ་དགུ་ལས་མང་བ་འདི་འདྲས་རག་པ་ཡིན་ན་ཨ་ནི་ཁྱེད་རང་ལ་ཡ་གྲངས་གནས་བཞི་ཅན་ལ་ཆགས་ཡོད་རེད་བ། ཨ་ནི་ང་ཚོ་ད་ལྟ་གྲངས་གནས་གསུམ་ཅན་གྱི་བསྡོམས་རྩིས་སྦྱང་གི་ཡོད་དུས་བཞི་ཅན་རག་པ་ཡིན་ན་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་བྱ་བྱེད་གང་རུང་བརྗེ་དགོས་གསུང་ཡ་དེ་རྒྱུ་མཚན་འདི་རེད། འཛིན་གྲྭ་གཉིས་པའི་འཐེན་རྩིས་སློབ་ཚན་སྦྱངས་ཚར་བའི་རྗེས་ལ་ང་ཚོས་ཡིན་གཅིག་མིན་གཅིག་ག་རེ་ཤེས་དགོས་ཀྱི་འདུག་གྲངས་གནས་གསུམ་ཅན་གྱི་འཐེན་རྩིས་ཤེས་དགོས་ཀྱི་འདུག་དེ་ཡང་གཞུང་སྒྲིག་འཐེན་རྩིས་བྱས། གནས་གཡར་བའི་འཐེན་རྩིས། གནས་མི་གཡར་བའི་འཐེན་རྩིས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་